བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨོ་སི་ཀྲེ་ལི་ཡ་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ཡུལ་གཉིས་ཀྱི་ནང་ལ་ཉི་མ་11་ཙམ་གྱི་རིང་ལ་མང་ཚོགས་བཀའ་སློབ་དང་གསུང་ཆོས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ཡུལ་གཉིས་ཀྱི་ནང་ལ་མཛད་དོན་གྱི་བརྗོད་གཞི། ང་ཚོའི་མ་འོངས་མདུན་ལམ། འགན་འཁུར་སུ་ལ་ཡོད་ཅེས་པའི་ཐོག་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་དབུ་འཛུགས་གནང་ཡོད་པ་དང་། དེ་ཡང་ཐོག་མར་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་གི་ནང་ལ་ཞབས་སོར་འཁོད་པའི་རྗེས་སུ། རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གཙོ་བོ་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་དགོངས་དོན་མཛད་པ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་ནང་ཁུལ་མཐུན་འབྲེལ། དེ་བཞིན་འགྲོ་བ་མི་རིགས་ཡོངས་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་དང་། ལྷག་པར་དུ་རང་བྱུང་ཁོར་ཡུག་དང་འབྲེལ་བ་གཏིང་ཟབ་ཡོད་པའི་སྐོར་ལ་གསལ་བཤད་ཀྱི་བཀའ་སློབ་གནང་ཡོད་པ་རེད། གསར་འགོད་པ་ཚོས་འཛམ་གླིང་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་དང་། རིང་མིན་གྲོང་ཁྱེར་ཀོ་པན་ཧེ་གན་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གནད་དོན་ཐོག་ལ་ཚོགས་ཆེན་འདིའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས། ༸གོང་ས་མཆོག་གིས། རྒྱལ་ཁབ་ཀྱི་སྲིད་གཞུང་ཁག་གིས་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་རྒྱལ་སྤྱིའི་བདེ་དོན་གཙོ་བཟུང་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། Elected government. སྐབས་རེ་མི་མང་གི་འོས་འདེམས་གཞུང་ཁག་གིས་རྒྱལ་ནང་གི་བདེ་དོན་དང་དཔལ་འབྱོར་གྱི་ཁེ་ཕན་གཙོ་བོར་ངོས་འཛིན་བྱས་ནས། འཛམ་གླིང་སྤྱིའི་བདེ་དོན་དེ་ཨང་རིམ་གཉིས་པར་འཛིན་སྟངས་དེ་ལ་འགྱུར་བ་གཏོང་དགོས་ཀྱི་རེད། རྒྱལ་སྤྱིའི་བདེ་དོན་དེ་ཨང་དང་པོར་འཇོག་དགོས་ཀྱི་རེད། དེ་ཡང་༸གོང་ས་མཆོག་གིས་ཁོར་ཡུག་གི་གནད་དོན་དང་འབྲེལ་ཡོད་གླེང་མོལ་གནང་སྐབས། ཨེ་ཤི་ཡའི་ནང་གི་གཙང་ཆུ་མང་པོ་ཞིག་གི་འབྱུང་ཁུངས་བོད་ལ་ཐུག་ཡོད་པའི་དབང་གིས། བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་དེ་ནི་རྒྱ་གར་དང་རྒྱ་ནག་ཐེ་བའི་ཨེ་ཤི་ཡའི་མི་འབོར་ཐེར་འབུམ་1་ལྷག་ཙམ་ཞིག་གི་འཚོ་གནས་ཀྱི་བདེ་རྩ་དང་འབྲེལ་བ་ཡོད་པ་ཞིག་རེད་ཅེས་བཀའ་གནང་བ་དང་འབྲེལ། འཛམ་གླིང་གི་སྲིད་དོན་གྱི་དབུ་ཁྲིད་མི་སྣ་ཚོས་གནམ་གཤིས་འགྱུར་ལྡོག་གནད་དོན་འདིའི་ཐོག་ལ་ཐབས་ལམ་ཞིག་འཚོལ་རྒྱུར་ནུས་ཤུགས་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། One of our responsibility is to take ང་ཚོའི་ལས་འགན་གཅིག་ནི་ས་གོ་ལ་དེ་གཅེས་སྲུང་བྱེད་རྒྱུ་དེ་རེད། དེ་འདྲ་ཡིན་ཙང་གཞུང་གིས་རིམ་པའི་ཐོག་ནས་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་འདིའི་ཐོག་ལ་དོ་ཁུར་ཆེ་བཞེས་གནང་དགོས་ཀྱི་རེད། སྐབས་རེ་རྒྱལ་སྤྱིའི་བདེ་དོན་གྱི་ཆེད་དུ་རྒྱལ་ཁབ་ཀྱི་བདེ་དོན་ཡང་བློས་གཏོང་གང་འཚམ་བྱེད་དགོས་ཀྱི་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་གྱི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ཆེས་མཐོའི་དབུ་ཁྲིད་ཀྱི་ཚོགས་འདུ་ཞིག་གནང་གི་ཡོད་པ་འདིའི་ཐོག་ལ་གྲུབ་འབྲས་ཇི་ཡོང་ལ་མ་ལྟོས་པར། འཛམ་གླིང་གི་དབུ་ཁྲིད་མི་སྣ་ཁག་གིས་གནམ་གཤིས་འགྱུར་ལྡོག་གི་ཐོག་ལ་དོ་ཁུར་ཆེ་བཞེས་གནང་བཞིན་པ་དེ་ནི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་རེད་ཅེས་གསུངས་ཡོད་པ་རེད། ད་རེས་༸གོང་ས་མཆོག་གིས་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ཡུལ་གཉིས་ཀྱི་ནང་ལ་ཉི་མ་11་ཙམ་གྱི་ཆིབས་བསྒྱུར་འདིའི་དུས་རིང་ལ། ཐོག་མར་གྲོང་ཁྱེར་སིད་ནི་གི་ནང་ལ་ཉི་མ་གཉིས་ཀྱི་རིང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་གནང་སྐབས། དད་ལྡན་ཆོས་ཞུ་བ་5000་ལྷག་ཙམ་ཕེབས་ཡོད་པ་དང་། དེ་བཞིན་གོང་ས་མཆོག་གིས་གྲོང་ཁྱེར་ཧོ་བར་དང་ཨོག་ལན་གྱི་ནང་ལ་མང་ཚོགས་བཀའ་སློབ་ཀྱི་མཛད་རིམ་ཁག་དང་། ཡང་གྲོང་ཁྱེར་མེལ་བོརན་གྱི་ནང་ལ་མང་ཚོགས་ཆོས་འབྲེལ་དང་། འཛམ་གླིང་ཆོས་ལུགས་ཁག་གི་འཐུས་མིའི་ལྷན་ཚོགས་ཀྱི་ཚོགས་ཆེན་གྱི་མཇུག་བསྡོམས་ཐོག་ལ་གསུང་བཤད་གནང་གི་ཡོད་པ་དང་། ཕྱོགས་མཚུངས་ད་རེས་ཀྱི་ཆིབས་བསྒྱུར་འདིའི་སྐབས་ལ། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་20་འཁོར་བའི་དུས་དྲན་དང་སྟབས་འཁེལ་ཡིན་པར་བརྟེན། ཕྱི་ཟླ་12་པའི་ཚེས་10འི་ཉིན་མོ་ཨོ་སི་ཀྲེ་ལི་ཡའི་བོད་དོན་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་དམིགས་བསལ་མཛད་སྒོ་ཞིག་ཀྱང་གོ་སྒྲིག་གནང་གི་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨོ་སི་ཀྲེ་ལི་ཡའི་ནང་ལ་ཆིབས་བསྒྱུར་མ་གནང་བའི་སྔོན་ལ། བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱ་གར་རྒྱལ་ཡོངས་ཀྱི་གསར་འགོད་པའི་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་ཆེན་ཞིག་གི་ཐོག་ལ་གསུང་བཤད་གནང་བའི་སྐབས་སུ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་བོད་ཀྱི་གནད་དོན་ཐོག་ལ་དགོངས་བཞེས་གཏིང་ཟབ་གནང་བཞིན་པ་དེར་བསྔགས་བརྗོད་གནང་བ་དང་འབྲེལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཡང་འཛམ་གླིང་གི་འགྱུར་འགྲོས་དང་བསྟུན་ནས་འགྱུར་བ་འགྲོ་ངེས་རེད་ཅེས་གསུངས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། ཕྱི་ཚེས་27་ཉིན་བཞུགས་སྒར་རྡ་རམ་ས་ལའི་ནང་རྒྱ་གར་རྒྱལ་ཡོངས་གསར་འགོད་པའི་མཉམ་འབྲེལ་མཐུན་ཚོགས་ཀྱི་ལས་དོན་ཚོགས་ཆེན་ཐེངས་115་པའི་མཇུག་བསྡོམས་ཉིན། ༸གོང་ས་མཆོག་གིས་རྒྱ་གར་གྱི་གསར་འགོད་པ་ཚོར། ཨ་རིའི་སྲིད་འཛིན་ཨོ་བྷ་མ་ཁོང་རང་ཉིད་ལ་བོད་དོན་ཐད་ཕྱག་ལས་གང་ཞིག་གནང་རྒྱུའི་ཐུགས་དགོངས་ཡོད་པ་གསལ་བོ་རེད་ཅེས་བཀའ་སློབ་གནང་ཡོད་འདུག། President Obama himself is very much want to do something for Tibet. ༸གོང་ས་མཆོག་གིས་སྲིད་འཛིན་ཨོ་བྷ་མ་ཁོང་རང་ཉིད་ལ་བོད་དོན་ཐད་ཕྱག་ལས་གང་ཞིག་གནང་འདོད་ཡོད་པ་དེ་གསལ་བོ་རེད། སྲིད་འཛིན་ཁོང་རྒྱ་ནག་ལ་མ་ཕེབས་པའི་གོང་༸གོང་ས་མཆོག་དང་མཇལ་འཕྲད་གནང་བ་ཡིན་ན། རྒྱ་ནག་གཞུང་གིས་ཧྥ་རན་སིའི་སྲིད་འཛིན་དང་འཇར་མན་གྱི་འགོ་ཁྲིད་གཉིས་ལ་ངོ་རྒོལ་གྱི་རྣམ་འགྱུར་གང་འདྲ་བསྟན་མྱོང་བ་བཞིན་རྒོལ་ལན་སློག་གི་ཡིན་པར་གསུངས་ཡོད་འདུག། ཡང་༸གོང་ས་མཆོག་གིས་དུས་ཚོད་ངེས་མེད་ནང་དུ་རླུང་འཚུབ་ཀྱི་འགྱུར་བ་དང་མཉམ་དུ་རྒྱ་ནག་ནང་དམངས་གཙོ་དང་རང་དབང་གི་སྨྲ་བརྗོད་སླེབས་ཡོང་གི་ཡོད་པའི་བཀའ་སློབ་གནང་ཡོད་འདུག། China have to go along world trend. ༸གོང་ས་མཆོག་གིས་རྒྱ་ནག་དེ་བཞིན་འཛམ་གླིང་ནང་སྟོབས་ཆེན་པོ་གང་འདྲ་ཞིག་ཏུ་ཆགས་ཀྱང་རུང་། དམངས་གཙོ་དང་རང་དབང་། ཁྲིམས་ཀྱི་སྒྲིག་གཞི། ཁྲིམས་མཐུན་གྱི་རང་དབང་། གསར་འགོད་རང་དབང་སོགས་ཧ་ཅང་གི་གལ་ཆེན་པོ་ཡིན་པར་ངོས་འཛིན་བྱེད་བཞིན་པའི་རྒྱལ་སྤྱིའི་འཕེལ་རིམ་དང་མཉམ་དུ་རྒྱ་ནག་ཀྱང་འགྲོ་དགོས་པ་ལས་དེ་དང་ཁ་བྲལ་ཐབས་མེད། འགྱུར་བ་ཏག་ཏག་འགྲོ་གི་རེད། ཡིན་ཡང་དུས་ཚོད་གང་འདྲ་ཞིག་འགོར་མིན་དེ་ང་ཚོ་སུས་ཀྱང་བཤད་ཐུབ་ཀྱི་མེད་པར་གསུངས་ཡོད་པ་རེད། Change, definitely. How soon, as I mentioned earlier, nobody knows. ཉེ་ཆར་ཨོ་བྷ་མས་རྒྱ་ནག་གཞུང་ལ་གོང་ས་མཆོག་གི་སྐུ་ཚབ་དང་པེ་ཅིན་བར་དུ་གྲོས་མོལ་མུ་མཐུད་དུ་ཡོང་བར་འབོད་སྐུལ་བྱས་རྗེས། བདུན་ཕྲག་སྔོན་མའི་ནང་དུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བཙན་བྱོལ་བོད་གཞུང་གིས་རྒྱ་ནག་གཞུང་དང་གོང་ས་མཆོག་གི་སྐུ་ཚབ་བར་དུ་མུ་མཐུད་དུ་གྲོས་མོལ་ཡོང་རྒྱུའི་འདོད་པ་ཡོད་པར་གསུངས་ཡོད་པ་རེད། རྒྱ་ནག་གཞུང་དང་གོང་ས་མཆོག་གི་སྐུ་ཚབ་ཚོའི་བར་དུ་གྲོས་མོལ་ཐེངས་བརྒྱད་བྱས་ཡོད་ཀྱང་། ཐག་གཅོད་དང་ཁ་ཕྱོགས་རྙེད་པའི་གྲུབ་འབྲས་གང་ཡང་མེད་པ་རེད། ཉེ་བའི་ཆར་སྲིད་འཛིན་ཨོ་བྷ་མ་རྒྱ་ནག་ནང་ལྟ་སྐོར་ལ་ཕེབས་ཡོད་པ་དང་། སྐབས་དེར་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་དུ་སློབ་ཕྲུག་དང་གཞོན་སྐྱེས་ཚོར་གཏམ་བཤད་བྱེད་སྐབས། དྲ་རྒྱའི་རང་དབང་གཙོས་པའི་རང་དབང་གི་སྐོར་ལ་གཏམ་བཤད་བྱས་ཡོད་ཀྱང་། རྒྱ་ནག་གིས་གསར་ལམ་ཁག་ཏུ་དམ་དྲག་བྱས་པ་སོགས་ཀྱིས། ཀྲུང་གོའི་འབངས་མི་ཡིན་པར་ཡིད་ཆེས་བཅོལ་ས་ཁ་ཤས་ཀྱིས་མ་གཏོགས། ཨོ་བྷ་མའི་གཏམ་བཤད་ཀྱི་ནང་དོན་ཅི་སྟེ་གོ་མེད་པ་རེད།